དཔལ་ཆེན་མགོན་པོ་སླེབས་སོང་། དཔལ་ཆེན་མགོན་པོ་བཀྲ་ཤིས་བདེ་ལེགས། ཐོ་ཡ་ཡིན་ན་ནེཊ་དེ་མུ་ནུ་ཞིག་གང་འདུག་ན། It's freezing, right? ཁྱེད་རང་གི་སྐད་གོ་འདུག་སྐད་གོ་འདུག་ཨིན་ཊར་ནེཊ་ཡག་པོ་མི་འདུག་ནེཊ་ཡག་པོ་མི་འདུག་ར། དེ་ཅི་ནི་ཟེར། ཨིན་ཊར་ནེཊ་ཡག་པོ་མི་འདུག་ཀ་ནེག་ཤན། ཡ་ད་ཁྱེད་ཚོ་ངའི་དེ་སི་ཀི་རིན་མཐོང་འདུག་ཨོ། ཨོ་ཁེ། སི་ཀི་རིན་ད་ཁྱེད་ཚོ་འདི་ད་ངའི་སི་ཀི་རིན་ལ་སློབ་ཚན་འཆར་འགོད་ར། ང་ཚོ་འདི་ག་ནས་ཅེག་བྱེད་དགོས་འདུག་ཁྱེད་ཚོ་གཅིག་སྟོན་ན་ཡག་སོང་། སློབ་ཚན་འཆར་འགོད or assignment or homework, all this are okay. First, wait, okay. The screen is frozen. ཁྱེད་རང་ཚོ་ག་རེ་འདི་བསྟན་འཛིན་པ་སངས་ག་རེ་བྱས། The screen is a little bit frozen. Wait a minute. ད་ཁྱེད་ཚོ་འདི་ད་ཁྱེད་ཚོ་སི་ཀི་རིན་མཐོང་འདུག Everyone can see my screen, right? Now I can see. Okay, okay. They see here, okay, here first, here's activity, or second chart, third teams, fourth assignments, fifth calendar, calls or files. First, we have to go check here, third one, okay, teams, in teams, which is first, we should go in teams. Teams ནང་འགྲོ་ར། ད་Teams ནང་འགྲོ་ཚར་བའི་རྗེས་སུ། Here you can see སྔོན་འགྲོ་པ་ཧྥ or your section. You guys are སྔོན་འགྲོ་པ, right? Also you can see here, སློབ་ཚན་འཆར་འགོད, first one. Check here. Then after that, see here, general, post, files, staff notebook, all these are here. So you can click on files. Second one, okay, post and files. Here you can click on files. First ནས་ཀླིག་བྱེད་དོ། Here you can see that སློབ་ཚན་ཞིབ་འཇུག་མ་ཟིན་པ། ད་you can click on second. སློབ་ཚན་ཞིབ་འཇུག་ཟིན་པ means they checked my lessons. Here this, you can click on second one. Can you send the video how to do it so we don't forget? Okay, okay, sure, sure, I can send. Okay, ད་ནི་ཁྱེད་ཚོ་དུས་ཚོད་འཕྲོ་བརླག་འགྲོ་ཞིང་། I think I will send you videos, make videos on this and I will send you, okay? ད་ནི་ང་ཚོ་ཊའིམ་ཞེ་དྲག་མི་འདུག་ང་དེ་བྱ་ཞིག་རོ། I will show you later, okay? Network up. Network demand. ཀམ་གཅིག་གོ་ནེཊ་ཝརཀ་ཅི་ཡག་མི་འདུག་ཡ་ཁྱེད་ཚོ་འདི་ངའི་སི་ཀི་རིན་མཐོང་དེ་ད་ངའི་སི་ཀི་རིན་མཐོང་དེ་ཅེག་བྱེད་ཡ་ཁྱེད་ཚོ། ཆེ་དེ་ཆེ་ཕུལ་སི་ཀི་རིན་ཆགས་ས། པ་ཝར་པོའིན་ཊི་དེ་འགྲིག་གི་འདུག་ར། དེ་རིང་ང་ཚོ་ཁྱེད་ཚོ་འདི་ལཱསི་ཀི་ལཱསི་ལ་ང་ཚོ་སྦྱང་མཁན་དེ་ཚོ་ཁྱེད་ཚོ་འདི་ཚང་མ་ཤེས་སོང་། Anyone have doubt about our last class lessons? ཡོད། ང་ཚོ་འདི་ལཱསི་ཀི་ལཱསི་ལ་སྦྱང་རྒྱུ་དེ་ཁྱེད་ཚོ་འདི་ལཱསི་ཀི་ལཱསི་ང་ཚོ་ག་རེ་སྦྱངས་རེད། Four seasons or colors སྦྱངས་ར། Yes. གོ་དེ་རེད། Yes, right. So, is anyone have doubt on last class lesson? སུ་ལ་ཡོད་ལག་པ་བརྐྱངས། ཁྱེད་ཚོ་ཅིག་ཚང་མ་སི་ཀི་རིན་ང་མཐོང་མི་འདུག་ཁྱེད་ཚོ་འདི་ཀེམ་ར་ཨོན་བྱས་ཡོད་རེད། I can see only Tenzin Pasang. No, I don't know what happened. I'm on. I have my camera on. I have my camera on. You on, right? Then what happened now? Okay, okay, no matter. ཁྱེད་ཚོ་ཀེམ་ར་མོ་སི་ལི་ཁ་ཤས་ཨོན་རེད་ཤག་ངས་དེ་ནས་མཐོང་ཐུབ་མི་འདུག་ད། ད་ཧ་མ་ཐི་ཤ་ཤ་ཁྱེད་ཚོ་སི་ཀི་རིན་མཐོང་དང་ངའི་སི་ཀི་རིན་མཐོང་དང་འགྲིག་འདུག་ར། དེ་རིང་ང་ཚོ་ལེ་སན་ནི་ངས་ཏེ་སི་ཊར་ཊི་བྱས་ན་དེ་རིང་ང་ཚོ་ལེ་སན། ལཱསི་ཊི་ང་ཚོ་འདི་ཚོ་སྦྱངས་ཚར་ར། སྤྲིན་པ་དཀར་པོ་བྱས། ཆུ་སྔོན་པོ། མེ་དམར་པོ་བྱས། ས་རྒྱ་མོ། We learned all this, right, in last class. དེ་ནི་དཀྱིལ་གསུམ་ཁྱོད་དེ་སྦྱང་ཡ་ར་སོང་། བསྟན་འཛིན་དཀྱིལ་གསུམ། པུ་ར་ཤེས་མ་སོང་པ་ང་མཐོང་། མཐོང་སོང་ར། ཨ་ལེ། ཡ་ཡ་ཁྱེད་ཚོ་གཞན་པ་དེ་ཚོ་ཌའུཊ་ཡོད། དེ་གཞན་པ་དེ་ཚོ་ཌའུཊ་ཡོད། Others have any doubt on colors or four seasons? མི་འདུག་ར། ཡ་ཡ་ཁྱེད་ཏེས་གོ་ད་ཁྱེད་ཚོ་དང་པོ་ངས་དེ་རིང་ང་ཀི་ལཱས་དེ་སི་ཊར་ཊི་ཏེས་བྱས་ཡིན་ད། དེ་རིང་ང་ཚོ་ཀི་ལཱས་དེ་འདི་རེད། དེ་སྦྱང་ཡིན་ན་ང་ཚོ་ར་ཝར་ཌི་མི་ནིང་སྦྱང་ཡིན་ད་ཧོ་སོང་། ཝར་ཌི་མི་ནིང་ཡོད་རེད། དེ་མ་དེ་སྦྱང་ཡིན་ན་ང་ཚོ་དེའི་སྔོན་ལ་དེ་སྦྱངས་ཚར་དེ་ར། ཡ་ང་ལ་དང་པོ་དེ་བསྟན་འཛིན་དཔག་བསམ་ང་ལ་དེ་ལབ་ད། ཁ་ར་ཁར། བསྟན་འཛིན་དཔག་བསམ་མཐོང་དོ། Yes, ཀ་ར་ཁར། དེ་པ་ར་ལ་དེ། དེ་པ་ར་ལ་ཕུལ་སི་ཊོབ་འགྲོ་བྱོས་ད་དེ་ཚེག་དུང་ལབ་རང་ཚོ་བོད་སྐད་ལ་བོད་སྐད། In Tibetan we say ཚེག་དུང། Here's one full stop between ཀ and ར. Can you see? Yes. Then how? ག་འདྲ་ཀློག་རེད། ཀ་དང་པ་ར་ལ་དེ་ཚེག་དུང་ཡོད་ན་ག་འདྲ་ཀློག་རེད། What? I can't hear you. Say that again. དེ་ཀ་དང་ར། ར། Between ཀ and ར, there's one full stop. See? Yeah. མཐོང་དོ། ཨོ་ཀེ། དེ་པ་ར་ལ་དེ་ཡོད་ནི་ག་ནས་ཀློག་རེད། ཁོ་གཉིས་སེ་པ་རེཊ་རེད་ད། ཁོ་གཉིས་སེ་པ་རེཊ་ཅན་ཀློག་རེད། ག་ནས་ཀློག་རེད། དེ་ནི་སེ་པ་རེཊ་ཅན་ན། ཀ་ར་ཀར། ཀ་ར་ཀ་རེད། སུས་ཤེས་ངེས། གཞན་པ་སུས་ཀློག་ཤེས་ངེས། དེ་ཀློག་དང་ང་ལ་མི་གཅིག་གིས། བསྟན་འཛིན་དཔག་བསམ་ལས་ར་གཞན་པ་དེ་གཞན་པ་ཀློག་ཤེས་ངེས་ཡོད། སུས་ཀློག་ཤེས་ངེས། ཁྱོད་ལག་པ་བརྐྱངས་ད། ཁྱོད་ལག་པ་བརྐྱངས་པ་ཁྱོད་ཚོ་སུས་ཀློག་ཡང་བསྟན་འཛིན་སྒྲོན་ནེ་ཀློག་ཡ་འདྲ་ས། བསྟན་འཛིན་སྒྲོན་ནེ་ཡ་བསྟན་འཛིན་སྒྲོན་ནེ་ང་ལ། བསྟན་འཛིན་སྒྲོན་འདི་ག་ནས་ཀློག་ཡ་ཀློག་ད། ཀ་ར་ཀ་ར། ཀ། Very good. དེ་བསྟན་འཛིན་དཔག་བསམ་ག་ལས། བསྟན་འཛིན་དཔག་བསམ། བསྟན་འཛིན་དཔག་བསམ་འདི་ག་ནས་ཀློག་ཀློག་ད་ཡིན་གྱི་ཀློག་ད། ད་འདི་བསྟན་འཛིན་སྒྲོན་ནེ་ག་ནས་ཀློག་ཀ་ར་ཀར། ཀ་ར་ཀ་ར། Very good. ཀ་ར་ཀར། དེའི་པ་ར་ལ་ཁྱོད་ཚང་མ་ལྟ། Others also see here, okay? Here's one ཚེག་དུང, right? ཚེག་དུང means like full stop. Then it means we should read this and this letter separate, okay? ང་ཚོ་ཁ་ཁ་ཅན་ཀློག་དགོས་ལབ་ད་འོ་སོང་། བྱས་ཙང་ཀ་ར་ཀ་ར། ཀ་ར་means ག་རེ། ཀ་ར་means ག་རེ་རེད་ཤི། དེ་ད་པིག་ཅར་ད། Sugar. ག་རེ། Sugar. འདི་ག་རེ། འདི་ག་རེ། Sugar, right? Sugar. ཀ་ར་ལབ་ནི་ང་ཚོ་ཤུ་གར་ལབ་ཀྱི་ཡོད་ད་འོ་སོང་། ཤུ་གར་ལབ་ཀྱི་ཡོད་རེད། ཀ་ར་means sugar. དེ་ནས་ང་ལ་ནེག་སི་ཊི་མི་གཅིག་གིས་འདི་ཀློག་ད། སུས་ཀློག་ཡ། ཁྱོད་ཚོ་མིང་ལ་ཀློག་ཁྱོད་ཚོ་འདི་ངའི་སི་ཀི་རིན་ཁྱོད་ཚོ་འདི་མཐོང་མི་འདུག་ཁྱོད་ཚོ་མིང་ལ་ད་སུས་ཀློག་ཡ་ཡིན། ང་། དེ་མི་གཅིག་ཀློག་ད། ཡ་དེ་ནི་ལྷ་མོ་ཀློག་ཡིན་པས། སུས་ཀློག་ཡ། དེ་ནི་སྒྲོན་ནེ་ཡིན་པས། ང་ཀློག་གི། ཡ་དེ་ནི་སྒྲོན་ནེ་ཀློག་ད་འོང་ཏག་ཏག་ཡ་དེ་ནི་སྒྲོན་ནེ་འདི་ག་ནི་རེད། ཀ་པ་ཀ་པ། ཀ། དེ་ག་ནི་སི་པྲོ་ནའུན་སི་དེ་ག་ནི་སི་ཀློག་དགོས་རེད། དེ་བ་ཀློག་དགོས་རེད། ག་ནི་ཀློག་དགོས་རེད། ཨོ། ཀ་བ་ཀ་བ། ཀ་བ་སུ་ཀ་ཡོད་མ་རེད་ད། དེ་ལ་ཀ་བ་སུ་ཀ་མིན་ན་ཀ་དེ་བ་ར་བ་ཏག་ཏག་རེད་ར། དེ་ནས་སྒྲོན་ནེ་དེ་བ་རེད་ད་འོ་སོང་། དེའི་བ་ལབ་ནས་པྲོ་ནའུན་སི་བྱས་ཡོད་མ་རེད་ད་ར། ཁོ་ཨ་དར་ལེ་ཊར་མཉམ་འདུག་ཨ། ལེ་ཊར་གཞན་པ་མཉམ་འདུག་ཨ། བྱས་ཙང་ཁོ་པྲོ་ནའུན་སི་ག་འདྲ་བྱེད་དགོས་ལབ་ན། བ་ལབ་ནས་པྲོ་ནའུན་སི་བྱེད་དགོས། ད་འོ་སེ་བ་མིན་WA་བ་ལབ་ཀྱི་ཡོད་ང་ཚོ། བྱས་ཙང་ཀ་བ་ཀ་བ་ལབ་རེད། ཀ་བ་ལབ་ནས་ག་རེ་ལབ་ཀྱི་འདུག་བསྟན་འཛིན་སྒྲོན་ནི། སི་ཡེ། Place. པི་ལར་སི་ར། པི་ལར་སི་ལ་ང་ཚོ་ཀ་བ་ལབ་ཀྱི་རེད། པ་ཐ་ར། པི་ལར་ང་ཚོ་དེ་རུམ་ནང་ལ་པི་ལར་ཡོད་ར། རུམ་ནང་ལ་པི་ལར་སི་ཡོད་ཡིན་ཧ་གོ་ར། བསྟན་འཛིན་སྒྲོན་ཧ་གོ་ཡེ། པི་ལར་ཡོད་ར། པི་ལར། བྱས་ཙང་དེ་ཚོ་ལ་པི་ལར་ལ་ང་ཚོ་ཊི་བེ་ཊན་ལེང་གུ་ཨེཇ་ལ་ག་རེ་ལབ་ཀྱི་ཡོད་ལབ་ན། པི་ལར་སི་ལ་ནི་ཀ་བ་ལབ་ཀྱི་ཡོད་ར། འོ་སེ། ད་ང་ལ་ནེག་སི་ཊི་འདི་ཀློག་ང་ལ་འདི་བསྟན་འཛིན་ཆོས་བཟང་ཀློག་ཨ་ལོ། བསྟན་འཛིན་ཆོས་བཟང་འདི་ག་ནས་ཀློག་འདུག Oh, which one? བསྟན་འཛིན་ཆོས་བཟང་། Which one? བསྟན་འཛིན་ཆོས་བཟང་འདི་ཀློག This is this one. It's frozen. Oh. འདི་ག་ནས་ཀློག་འདུག་འདི་ལ་ཀློག་དང་། ཊི་བེ་ཊན་ལེང་གུ་ཨེཇ་འདི་ག་ནས་ཀློག་འདུག་མཐོང་འདུག་ང་ཀློག་ཐུབ་རེད། ཕི་རི་ཛིང་ཨ། ད་འདི་བསྟན་འཛིན་ཆོས་བཟང་། འདི་བསྟན་འཛིན་ལྷ་མོ་ནེག་སི་ཊི་ནའོ། བསྟན་འཛིན་ཆོས་བཟང་འདི can you see ཨ། I can see. Okay, now second འདི་ན་འདི་བསྟན་འཛིན་ལྷ་མོ་ཡིན་ནའོ་སོང་། ཕར་སི་ཊི་ད་ནི་འདི་བསྟན་འཛིན་ཆོས་བཟང་ང་ཀློག་ད། ཁ། བ། བསྟན་འཛིན་ཆོས་བཟང་འདི་ཀློག་ད། ཁ་བ། ག་རེ། ཁ་བ། ཁ་བ། དེ་ནི་མཉམ་དུ་ཀློག་ན་ཁ་བ་ར། ཁ་བ་means? Snow. ཁ་བ་ལ་ག་རེ་ལབ་ཀྱི་འདུག Snow. Snow, right. ཁ་བ་ལ་ནི་སི་ནོ་ལབ་ཀྱི་ཡོད། ཁ་བ་ལ་ནི་སི་ནོ། ནའོ་ང་ལ་བསྟན་འཛིན་ལྷ་མོ་ལ་ད་འདི་ག་ནི་འདི་ཀློག་ད། བསྟན་འཛིན་ལྷ་མོ། ག་རེ་ཀློག་དགོས། བསྟན་འཛིན་ལྷ་མོ་འདི་ཀློག་ད། འདི་ཀློག་ད། ག་རེ། Which one? འདི། Mouth. See here. Can you see my screen, huh? This one. I don't see. I see your screen, but I don't see what you're showing. འདི་དོ། འདི་ལ་ཁ་བ་ཁ་བ་དོ། འདི་ལ་ཁ་བ་དོ། Then see here on top. འདི་ཀློག་ད། ཁ། ཁ་ར། ཁ means, ཁ means ག་ལེ། ཁ་ལ་ནི། Mouth. ཁ་ལ་ནི་ག་ལ་རེད། Mouth, right. Mouth. ཁ་ལ་ནི་མའུཐ་ལབ་དགོས་རེད། མའུཐ། མའུཐ་ལ་ང་ཚོ་ཊི་བེ་ཊན་ལེང་གུ་ཨེཇ་ལ་ཁ་ལབ་ཡོད་ད་སོང་། སི་ནོ་ལ་ཁ་བ་རེད་དོ། ཁ་ལ་ང་ཚོ་མའུཐ་ལ་ཁ་ལབ་ཡོད་ད་སོང་། Now next. Next ང་ལ་འདི་ཀློག་ད། སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་འདི། འདི་བསྟན་འཛིན་པ་སངས་ང་ཅིག་པིག་ཅར་འདི་བཞག་ཤེས་ད་འདི་ལྟ་ལོ། བསྟན་འཛིན་པ་སངས་རེད་འདི། བསྟན་འཛིན་པ་སངས་འདི་རེད། ང་ཀློག་ཐུབ་རེད། ཡ་ཁྱེད་ཚོ་འདི། དེ་ཡ་འགྲིག་གི་འགྲིག་ཁྱོད་ཀློག་ཁྱོད་ཀློག་ད། འདི་ཀློག་འདི་ཀློག་འདི། ཊོབ་འདི། གང་འདི། ག་ང་ས། ག་ང་ས་ག་རེ་ག་ནས་ག་རེ། ན་ས། ག་ང་ས། ག་ང་ས་གང་རེད་ད་སོང་། ག་ང་ས་གང་ལ་ད། གང་། ར་ གང་ར། ག་ང་ས་གང་ལ་ད། ར་གི་གུ། གངས་རི། ར་གི་གུ་རི་ར། མཉམ་དུ་ཀློག་ན་ག་ནས་ཀློག་རེད། མཉམ་དུ་ཀློག་ན། གངས་རི། གངས་རི means སྐལ་བཟང་བསོད་ནམས། Mountain. གངས་རི། Mountain, right. འདི་གངས་རི་ལ་ནི་མའུན་ཊེན་ལབ་ཡོད་ད་སོ། མའུན་ཊེན་ང་ཚོ་འདི་མའུན་ཊེན་ཡོད་ར། ཧིལ་སི་དང་མའུན་ཊེན་ལབ་ཡོད་ར། འདི་མའུན་ཊེན་ལབ་འདི་ལ་གངས་རི་ལབ་ཡོད་ར་སོ། ང་ཚོ་ཊི་བེ་ཊན་ལེང་གུ་ཨེཇ་ལ། ད་ང་ལ་ནེག་སི་ང་ལ་འདི་ཀློག་ལོ། དཔལ་ཆེན་མགོན་པོ་ཡོད་ར། དཔལ་ཆེན་མགོན་པོ་ཀློག་ད། དཔལ་ཆེན་མགོན་པོ་ང་ལ་འདི་ཀློག་ལོ། དཔལ་ཆེན་མགོན་པོ, can you hear, huh? དཔལ་ཆེན་མགོན་པོ་སྒུག་ཏོ། ཡ་ཡ་དཔལ་ཆེན་མགོན་པོ་ཁྱོད་སྐད་གོ་མི་འདུག་ད་དཔལ་ཆེན་མགོན་པོ་ལ་ད་སྒུག་སྡོད། དཔལ་ཆེན་མགོན་པོ་ང་འདི་ཀློག་འདི་ཀློག་ད། ག་དེན། འདི་ག་རེ་དཔལ་ཆེན་མགོན་པོ། ག་རེ། མཐོང་མི་འདུག་ཨེ། ག་དེན། དེན། ར་འགྲེང་བུ་རེ་མཉམ་དུ་ཀློག་ན། ག་རེ། ག་རེ་མིན་སི་ག་རེ་ལབ་དགོས་རེད། What? Yes, yes, what ལབ་པ་ར་སོང་དེ་ཁོས། So what is this ལབ་དེ་དོ་ཁོ་ཡི་སྤུ་དེ། དེ་བསྟན་འཛིན་པ་སངས་ཀྱིས་ what is this ལབ་དེ་དོ་དེ་པིག་ཅར་ནང་ལོ། དེ་ཙང་ག་རེ་ལབ་ནི་ར། ག་རེ་ལབ་ནི་ཝ་ཊ་ལབ་དགོས་ར་སོང་། ག་རེ་ལབ་ནི་ཝ་ཊ་ལབ་དགོས་ར་སོང་། ཡ་ཡ། Next level འགྲོ་ཡིན་ད། Next level ང་ལ་བསྟན་འཛིན་སྐྱིད་འཛོམས་ཀློག་ད། བསྟན་འཛིན་སྐྱིད་འཛོམས་སི་ཀི་རིན་མཐོང་དོ། ཧ། འདི་ཀློག་ད། འདི་ཀློག་ད། ང་ང་བ། ང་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 ངང་། ངང་པ། ང་ང་ངང་འདི་ག་རེ། ངང་པ་ར། ངང་པ་ལ་ག་རེ་ལབ་དགོས་རེད་བསྟན་སྐྱིད་འཛོམས། ངང་པ། ཌག་ཌག་ལབ་ཀྱི་རེད། ཌག་ལ་ལབ་ཀྱི་རེད་སོང་། ངང་པ་ལ་ཌག་ལབ་ཀྱི་རེད་སོང་། ང་ཚོ་འདི་ཌག་ཡོད། བྱས་ཙང་ངང་པ་ཌག་ལབ་ཀྱི་ཡོད་རེད། ཡ་ཡ། བསྟན་འཛིན་སྐྱིད་འཛོམས་དཔེ་ཡག་པོ་ཀློག་སོང་། གཞན་པ་ད་སུ་ལ་ས། བསྟན་འཛིན་ཀློག་ས་ས། ད་ང་ལ་འདི་བསྟན་འཛིན་ཟླ་བའི་ལྷ་སོང་ར། བསྟན་འཛིན་ཟླ་བའི་ལྷ། Other student, right? བསྟན་འཛིན་ཟླ་བའི་ཡིན་ད། བསྟན་འཛིན་ཟླ་བའི་ང་འདི་ཀློག་ལོ། བསྟན་འཛིན་འདི་ཀློག་ད། ག་དེ། Wow, okay, okay, nice, nice. Now I can see all of you. Very good. བསྟན་འཛིན་ལྷ་མོ་ག་རེ་ཟེར་གི། བསྟན་འཛིན་ལྷ་མོ། ཡ་ཡ། དེ་ང་བསྟན་འཛིན་ཟླ་བའི་འདི་ཀློག་ལོ། བསྟན་འཛིན་ཟླ་བའི་འདི་ཀློག་ད། ང་ང་བ། ང་ག་རེ། ང་། བསྟན་འཛིན་ཟླ་བའི་འདི་ང་རེད་ད་རེད། སུས་ཤེས་ཀྱི་ཡོད་ལབ་ད། སུས་ཤེས་ཀྱི་ཡོད། འདི་སུས་ཤེས་ན་ལབ་ད། ང་། ང་རེད་ད། བསྟན་འཛིན་ཟླ་བའི་དཔེ་ཡག་པོ་རེད། ང་ལ་ག་རེ་ལབ་དགོས་རེད་བསྟན་འཛིན་ཟླ་བའི། མི། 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 Very good. མི་ལབ་པ་དང་ང་ལ་མི་ལབ་པ་རོགས་སོང་། ང་ལ་ནི་མི་ལབ་ཡོད། དེ་ཁྱེད་ཚོ་དེའི་རྗེས་ལ་དེ་བསྟན་འཛིན་ཆོས་བཟང་དང་ར། བསྟན་འཛིན་པ་སངས་བྱས། བསྟན་འཛིན་ཟླ་འོད་དོ། རྗེས་ལ་ཆེན་པོ་ཆགས་ར། When you become older. དེ་ཁྱེད་ཚོ་འདི་རོ་རེད་ད། སེམས་ཆགས་རེད་ད་རྗེས་ལ། མཐོང་སོང་། བསྟན་འཛིན་པ་སངས་ཀྱིས་མཐོང་དེ་ཁྱེད་ཚོ་ཕིའུ་ཅར་གྱི་པིག་ཅར། ཡ་ཡ། ད་ཁྱེད་ཚོ་དེ་ངའི་ཝོའི་སི་གོ་གི་འདུག་ཁྱེད་ཚོ། Can you guys see my voice, huh? ཡ་ཡ། འགྲིག་གི་འདུག་ར། ད་ནེག་སི་ད་ཡིན་རྒྱུ་ང་ལ་འདི་ཡིན་ད། ད་འདི་ང་ཚར་སོང་ར། ད་འདི་ཡིན་ད། འདི་ཚར་རེད། འདི་ང་ལ་འདི་ཀློག་ད། བསྟན་འཛིན་པ་སངས་འདི་ཀློག་ད། ཨ་ནི་འགོ་ནས་ནས་སི་ཊར་ཊི་ནས་སི་ཊར་ཊི་ཡིན་ན་འདི་ཀློག་བསྟན་འཛིན་པ་སངས། ཅ། ཅ། དེན། ལ། ལ། ག། ལ་ག་ག་འདི་མཉམ་དུ་ཀློག་ན། ལག་ལག་ར། མཉམ་དུ་ཁོ་ཚང་མ་མཉམ་དུ་ཀློག་ན། ཅ་ལག་ཅ་ལག very good. འདི་ག་རེ། བསྟན་འཛིན་པ་སངས་དཔེ་ཡག་པོ་ཀློག་ས། ཅ་ལག་ཅ་ལག་ལ་ག་རེ་ལབ་ཀྱི་འདུག་བསྟན་འཛིན་པ་སངས། Stuff, things. Things, right, very good. ཅ་ལག་ལ་ནི་ཐིང་སི་ལབ་ཀྱི་ཡོད་ར། སོ་ང་ཚོ་དེ་ནང་ལ་ཅ་ལག་མང་པོ་ཡོད་ར། དེ་ scissors, spoons, knife, plates མང་པོ་འདུག་དེ་ཅ་ལག་ཚང་མ་ལབ་ཀྱི་ཡོད་ར། སོ་ shoes, clothes ཚང་མ་ལ་ར། To all things in Tibetan we say ཅ་ལག་སོ་ཅ་ལག་ང་ཚོ་དེ་ཐིང་སི་ཚང་མ་ལ་ཊི་བེ་ཊན་ལ་ཅ་ལག་ལབ་ཀྱི་ཡོད་ར། སོ་དེ་ང་ལ། དེ་ནས་བསྟན་འཛིན་ཆོས་བཟང་ལག་པ་ཅ་ལག་ག་རེ་ཡོད། ང་ལ་གཅིག་སྟོན་དང་། ཅ་ལག་གཅིག་སྟོན་དང་། བསྟན་འཛིན་ཆོས་བཟང་ཅ་ལག་གཅིག་སྟོན་དང་། ཨོ་ཁེ། དེ་ནས་བྱས་ཙང་འདི་ག་རེ་ང་ལ་ད། ཆུ། ཆུ་བོ་ཊལ་ར། རེད། དེ་ནས་འདི་ཝ་ཊར་བོ་ཊལ་བསྟན་འདུག་དེ་ནས་བྱས་ཙང་ཝ་ཊར་བོ་ཊལ་འདི་ཐིང་སི་རེད་ད་སོང་། Everything is there in front of you guys. All are things. Okay. ཅ་ལག་རེད་ད་ཚང་མ་འོ་སོང་། དེ་དེ་སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་ཅེར་སྒང་བསྡད་འདུག་ཅེར་འདི་ཐིང་སི་རེད། བསྟན་འཛིན་སྒྲོན་ནེ་ཧེཌ་ཕོན་འདུག་བསྟན་འཛིན་སྒྲོན་ནེ་ཧེཌ་ཕོན་འདི་ཅ་ལག་རེད་ད་འོ་སོང་། ཅ་ལག་རེད། བསྟན་འཛིན་པ་སངས་ང་ལ་གཅིག་སྟོན་ད། ཅ་ལག་གཅིག་སྟོན་ད། ཨོ་ཁེ། དེ་ནི་བྱས་ཙང་འདི་དེ་ནི་པ་སངས་ཡི་པེན་སིལ་སྟོན་སོང་། པེན་སིལ་འདི་ཅ་ལག་རེད་ད་འོ་སོང་། ཡ་ཡ། དེ་ཁྱེད་ཚོ་ཅ་ལག་ལ་མགོ་ཚོས་སོང་། ཅ་ལག་ལ་ནི་ར་ཐིང་སི་ལབ་ཡོད་ར་འོ་སོང་། དཔེ་ཡག་པོ། ནའོ། མི་གཅིག་གིས་ད་ང་ལ་བསྟན་འཛིན་པ་སངས་བྱས་ལ་ང་ལ་འདི་ལོ། དཔལ་ཆེན་སྐུ་མོ་ལོ་ད། འདི་ག་རེད། ཅ་ག་འདི་འདི་འདི། སེ་ཀེན་ཌི་འདི། ཅ་ག་ལ་ལོས་ལ། ཅ་ག་ལ་ག་རེ་ལབ་རེད། Piece. ག་རེ་སུས་ལབ། ཅ་ག་ལ་ག་རེ་ལབ་རེད། སུས་ལབ། བསྟན་འཛིན་ཟླ་བས་ལབ་ཡིན་པས། ཅ་ག་ཅ་ག་འདི་ད་ཀློག་མཁན་སུ་རེད། དེ་འདི་དཔལ་ཆེན་མགོན་པོ་ཀློག་ཡིན་པས། ཡ་ཡ། འདི་སུས་ཤེས་ཀྱི་ཡོད་ལབ་ད། ཅ་ག་ལ་ནི་སུས་ཤེས་ཀྱི་ཡོད་ན་ལབ་ལོ། ཅ་ག་ལ་ག་རེ་ལབ་རེད། What is the meaning of ཅ་ག Keep yourself. དེ་ལ་སོང་། དཔེ་ཡག་པོ་ར། དེ་ཅ་ལག་ལབ་དེ་ར། ཊེག་ཀེར་བྱས་དེ་རེད་ད། ཊེག་ཀེར། ཊེག་ཀེར་བྱས་བྱས་རང་དུ་བུག་ལ་ར། ཀེར་ཡག་པོ་བྱས་ར། དེ་ནས་བུག་ཊེར་གྱི་རེམ་བུག་རེ་མ་བྱོས་ར། ཀེར་ཡག་པོ་བྱས་བྱས་ར། དེ་ལ་ཊི་བེ་ཊན་ལེང་གུ་ཨེཇ་ལ་ཅ་ག་ལབ་དགོས་ར་སོང་། གལ་སྲིད་ཁྱོད་ཚོ་ལ་བའི་སའི་ཀལ་ཡོད་ན་ར། བའི་སའི་ཀལ་ལི་ཐིབ་དེ་ཚོ་ཡི་ཁྱི་མ་བྱོས་ར། རྐུན་མ་ཁྱི་མ་བྱོས། དེ་ནས་བྲོ་ཀ་ཆ་མ་བྱོས་ར། དེ་ནས་ཡག་པོ་ཅིག་ཉར་ཤོད་ར། ཀེར་ཅན་ཡག་པོ་ཉར་ཤོད་ར། དེ་ལ་ཅ་ག་ལབ་དགོས་ར། དེ་ལ་ you can understand by picture. See here. This girl, he keeps nice his books, right? His book, her book, right? So དེ་ལ་ཅ་ག་ལབ་ཀྱི་ཡོད་ར། སོང་། ཅ་ག་ means ཅ་ལག་ཡག་པོ་བདག་པོ་རྒྱག་ལ། We take care on some things. It's ཅ་ག okay? གོ་དེ། Clear? Clear ཆགས་སོང་། ཨོ་ཁེ། ཁྱོད་ཚོ་ག་རེ་སའི་ལེན་སི་ཧེ་དུ་ད། ཁྱོད་ཚོ་ཀི་ལེར་ཆགས་སོང་། Yes. ཨོ་ཁེ། ཝེ་རི་གུཌ། ཁྱོད་ཚོ་ཀི་ལེར་ཆགས་ནི་ར་ཆགས་སོང་། མ་ཆགས་ནི་ཆགས་མ་སོང་ལབ་ལོ་ང་ལ། ཁྱོད་ཚོ་སའི་ལེན་སི་དེ་དེ་ར། དེ་ནི་ང་ཧ་གོ་མི་འདུག་ད་ཁྱོད་ཚོ་ར། So, nothing to afraid or nothing to feel shy. Feel shy དང་ཁྱོད་ཚོ་ཨེ་ཕ་རེཌ་བྱེད་དེ་ནི་ར། དེ་ནི་ཤེས་མ་རེད་ད། ཀི་ལ་སི་ལེ་སན་ཤེས་མ་རེད་ད། འོ་སོང་། ཀུ་ཤན་ཡོད་ན་ raise your eyes, okay? Raise your hand. If anyone have question, raise your hand, or དེ་ནི no need to feel shy, okay? And now I wanna go next picture. Next picture ང་ལ་འདི་ཀློག་ཨ་ལོ། བསྟན་འཛིན་ཆོས་བཟང་ཀློག་ད། བསྟན་འཛིན་ཆོས་བཟང་འདི་ཀློག་ད། ཆ། ཆ། ག། Then? པ། པ། འདི་མཉམ་དུ་ཀློག་ན། ཆ་ག་པ། ཆ་ག་པ། ཆ་ག་པ་ means ག་རེ་ལབ་ཀྱི་འདུག Friend. པིག་ཅར་ད། དེ་ཨིང་ལིཤ་ལ་མིང་ག་རེ་ལབ་ཡོད་རེད། I don't know the name of this animal. ག་རེ་ལབ་ཡོད་རེད། བསྟན་འཛིན་ཆོས་བཟང་། Cricket. Cricket. དེ་ག་རེ། Cricket. Cricket. Oh, yeah, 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 you know. I got, I got. Cricket ལབ་ཀྱི་ཡོད་ར། དེ་ལ་དེ་ཀི་རི་ཀེ་ཊི་ག་ཅི་མིང་ལ་ཊི་བེ་ཊན་ལེང་གུ་ཨེཇ་ལ་ཆ་ག་པ་ལབ་ཀྱི་ཡོད་ར། འོ་སོང་། ཆ་ག་པ། ཆ་ག་པ། ཨོ་ཁེ། བསྟན་འཛིན་ཆོས་བཟང་དཔེ་ཡག་པོ། དཔེ་ཡག་པོ་ལོས། དེ་ནེག་སི་ང་བསྟན་འཛིན་སྒྲོན་ནེ་ལབ་ད། ཆ། ཆ་ལ་ནི་ག་རེ་ལབ་ཀྱི་འདུག What's the meaning of ཆ? Same. Same. བསྟན་འཛིན་སྒྲོན་ནེ་གིས་ར། བསྟན་འཛིན་སྒྲོན་ནེ་གིས་ཆ་ལ་ནི་ག་རེ་ལབ་ཀྱི་འདུག་ལབ་ན་སེམ་ལབ་ས། བསྟན་འཛིན་པ་སངས་ལབ་ད། Pair, right? Okay, very good. ཡ་བསྟན་འཛིན་པ་སངས་དང་དེ་སྐལ་བཟང་བསོད་ནམས་ལབ་སོང་ར། ཕེར་ཕེར་ལ་ལབ་ཀྱི་ཡོད་ད། བསྟན་འཛིན་སྒྲོན་ནས་ག་རེ་ལབ། Same. བསྟན་འཛིན་སྒྲོན་ནས་འདི་པེར་ལ་པེར་དོ། One pair of shoes དང་one pair of socks ལབ་དང་one pair of parrot ལབ་ཡོད་ར། པེར་པེར་པེར་ཡོད་ར། ཆ་ཡོད་ར། ཆ་ཆ་འདི་ལ་ཆ་means English we says pair, right? བསྟན་འཛིན་སྒྲོན་ནས་ཀི་ལེར་ཆགས་སོང་། པེར་གཅིག་ལ་ར་ཆ་ལབ་ཀྱི་ཡོད་ད། འོ་སོང་བསྟན་འཛིན་སྒྲོན་ནས། Something of two. ཡ་ཡ། ཡ། Yes, yes. Two. ང་ཚོ་འདི་པེར་གཅིག་ལ་ར་two shoes ཡོད་རེད་ར། Two shoe ཡོད་རེད། དེ་ནས་two socks or pair means there's two thing. Okay. Okay, very good. པེར་ལ་ནི་དེ་ཆ་གཅིག་ལབ་ཡོད་ར། Here's one pair of parrot, right? Parrot གི་ཆ་གཅིག་འདུག་དེ་ལ་ང་ཚོ་བྱས་ཙང་ཆ་ལབ་ཡོད་ད། འོ་སོང་། Okay, very good. Now next ཆ་ཆེ། Next ལ་ང་ལ་ད་next སུ་ལྷག་སོང་ལབ་ན་ང་ལ་next སུ་ལྷག་སོང་ད། བསྟན་འཛིན་དཔལ་ཆེན་མགོན་པོ། བསྟན་འཛིན་ལྷ་མོ་ཞེས་བསྟན་འཛིན་གཅིག་དེ་ག་རེད་ད། བསྟན་འཛིན་ཟླ་འོད་ཀློག་དང་། ང་བསྟན་འཛིན་ཟླ་འོད་ཀློག་དང་། བསྟན་འཛིན་ཟླ་འོད་འདི་ག་རེད། ག་དེ། འདི་འདི་འདི། མཐོང་དོ། བྱ། འདི་ག་རེད། བྱ། བྱ་means ག་ལབ་རེད། བྱ་ལབ་ན། T. T. T, right, very good. See here. བྱ་ལབ་ན་ཊི་ལབ་ཀྱི་ར་སོང་། དེ་ལ་green tea ག་ཅིག་picture འདུག་ང་ཚོ་green tea དང་sweet tea དང་salt tea མང་པོ་ཡོད་ར་ང་ཚོ་ར། ཚང་མ་ལ་དེ་ཚང་མ་ལ་བྱ་ལབ་ཀྱི་ཡོད་ར། ད་སོང་བྱ་ལབ་ན་ཊི་ལབ་ཀྱི་ཡོད་ར་སོང་། ཡ་ཡ། Next ང་ལ་བསྟན་འཛིན་ལྷ་མོ་ཡིན་ན། བསྟན་འཛིན་ལྷ་མོ་འདི་ཀློག་ད། Very good. དེ་བསྟན་འཛིན་ཟླ་བའི་དཔེ་ཡག་པོ་ཀློག་སོང་ར། Very good. བསྟན་འཛིན་ལྷ་མོ་ཡིན་ན། འདི་འདི་འདི། མཐོང་དོ། ཇ། ང་། ཇ། ཇ་ག་རེ། བསྟན་འཛིན་ལྷ་མོ། Can you see? Yeah. ཡ་ག་འདི་ཀློག་ད། ཇ་ག་ཏ་ཇ་བ་ཇ། ཇ་ག་ཇ་ག་ག་རེ་བསྟན་འཛིན་ལྷ་མོ། ཇ་ག་ཇ། བ་ཇ་བ། ཇ་ག་ཇ། Very good. ཇ་ག་ཇ། Then པ། མཉམ་དུ་ཀློག་ན། པ། ཇག་པ། པ། མཉམ་ཀློག་ན་ག་རེ་འདུག་ཇག་པ། Very good. ཇག་པ་ལ་ག་རེ་ལབ་ཀྱི་འདུག་བསྟན་འཛིན་ལྷ་མོ། ཇག་པ་ལ་ག་རེ་ལབ་བསྟན་འཛིན་ལྷ་མོ། སུས་ཤེས་ཀྱི་ཡོད། ཇག་པ་ལ་སུས་ཤེས་ཀྱི་ཡོད་ལབ་ད། ལག་པ་བརྐྱངས་ད། ཡ་བསྟན་འཛིན་པ་སངས། ཇག་པ་ལ་means, ཇག་པ་means? Steal. Steal ཁོ་thief འདྲ་ལབ་ས་ར། བསྟན་འཛིན་པ་སངས་thief ལབ་ཡིན་པ། Robber. Robber. Okay, robber རེད་ད་སོང་། དེ་བསྟན་འཛིན་པ་སངས་ཀྱི་same རེད་ར། Steal ཅེས་རྐུ་མ་བྱེད་མཁན་དེ་ཚོ་ལབ་ཀྱི་ཡོད་ར། རྐུ་མ་བྱེད་མཁན་དེ་ཚོ་ལ་robber རེད་ད་སོང་། Robber དེ་ཚོ་ལ་དེ་ག་ལབ་ཀྱི་འདུག་ཁོ་དེ་robber འདྲ་ལ་picture ད་ཧ་གོ་འདུག་ར། Robber ལ་ང་ཚོ་Tibetan ལ་ག་ལབ་དགོས་ལབ་ན་ཇག་པ། ཧོ་སོང་། ཇག་པ་ཡག་པོ་རེད་སྡུག་ཅག་རེད། སྡུག་ཅག་ཇག་པ་ཡག་པོ་རེད་སྡུག་ཅག་རེད། སྡུག་ཅག་རེད་ར། ཇག་པ་བྱས་ཇག་པ་བྱས་ཡོད་རེད། ཡོད་མ་རེད་ར། ང་ལ་དེ་བསྟན་འཛིན་ཆོས་བཟང་གི་གདོང་པ་ཡག་པོ་སྟོན་ད། བསྟན་འཛིན་ཆོས་བཟང་གི་གདོང་པ་ཡག་པོ་མཐོང་མི་འདུག་དཔལ་ཆེན་མགོན་པོ་གི་གདོང་པ་ཡག་པོ་མཐོང་མི་འདུག་བསྟན་འཛིན་ཆོས་བཟང་དང་དཔལ་ཆེན་མགོན་པོ་གི་གདོང་པ་སྟོན་ན་ཡག་པོ་ཞིག་སྟོན་ན། ཀེམ་ར་བན་བྱེད་ད། ཡག་པོ་ཞིག་བསྡད་ཡ་ལོ། ཀི་ལཱས་ནང་ཡག་པོ་ཞིག་མ་བསྡད་ན་ར། དེ་ནས་ཀི་ལཱས་ལེ་སན་ཤེས་ཀྱི་མ་རེད་ད་སོང་། དེ་ནས་time waste བྱེད་ཀྱི་རེད་ད་ཧོ་སོང་། ཨོ་ཁེ། དཔལ་ཆེན་མགོན་པོ་དཔེ་ཡག་པོ་བསྡད་ཟེར་ཡ། བསྟན་འཛིན་ཟླ་འོད་དང་ཁྱོད་ཚོ་ཀེམ་ར་ཨོན་བྱས་ཡོད་ད། ཁྱོད་ཚོ་བསྟན་འཛིན་ཟླ་འོད་དང་བསྟན་འཛིན་ལྷ་མོ་ད་བསྟན་འཛིན་སྐྱིད་འཛོམས་ཀེམ་ར་ཨོན་བྱས་མི་འདུག་ར། ང་དེ་གཞན་པ་ཁྱོད་ཚོ་མཐོང་ཐུབ་མི་འདུག་ཡ། ཨོ་ཁེ་འགྲིག་འདུག་ར། ནེག་སི་ཊི་ཡིན་ཧོ་སོང་། ནེག་སི་ཊི་ཡིན་ད། ཇག་པ་བྱས། ཇག་པ་means ར་རྐུ་མ་ཆགས་སོང་ར། ད་ནི་དེ་ང་དོ་ང་། ང་ག་ཅིག་ང་ལ་other sentence ལབ་དེ་ར། དེ་ལ་ངང་པ་གཅིག་བྲོས་ར། duck ལབ་ཀྱི་ཡོད་རེད། ང་means དེ་self ལབ་ཀྱི་འདུག་ར། Self me ལབ་ཀྱི་འདུག་ད་ང་ལ་ང་ག་ཅིག་other sentence ག་རེ་ཡོད་ལབ་ད། སུས་ལབ་ཀྱི་ཡོད། ང་ག་ཅིག་other sentence སུས་ཤེས་ཀྱི་ཡོད་ལབ་ད། ཁྱོད་ག་རེ། Raise your hand, sentence okay. ང་ ང་ག་ཅི་ར་other word ལ་ད་ང་ག་ཅི་ད་ནི་གཉིས་འགྲོ་ས་ར། ངང་པ་and ང་འགྲོ་ས་སོང་། དེ་ནི་གཞན་པ་ཡོད་རེད། ང་ཚོ་འདི་ད་ནི་འདི་words དོ་འདི་དང་གཅིག་པ་རེད། A for apple ལབ་དང་A for animal ལབ་ཅོ། དེ་ཚོ་དང་གཅིག་པ་རེད་ད། B for ball ལབ་དང་B for bounce ལབ་དང་B for ག་རེ་bag ལབ་དང་དེ་ཚོ་same རེད་ད་སོང་། དེ་ལ་ང་ག་ཅི་ར་འདི་ད། ང་ག་ཅི་དེ་ལ་ངང་པ་ལ་གཅིག་འགྲོ་ས་སོང་། ང་ལ་གཅིག་འགྲོ་ས་སོང་། དེ་ནི་ང་དེ་ང་ག་ཅི་other words ག་རེ་ཡོད་རེད། སུས་ཤེས་གི། ཡ་ངས་ཅིག་ལབ་དགོས་ར། ངས་ཅིག་ལབ་དགོས། ཁྱེད་ཚང་མ་ར། cry བྱེད་དང་ངུ་ད། cry བྱེད་ད། cry ག་ནས་བྱེད་གི། ཁྱེད་ཚང་མ་cry བྱེད་ད། cry ག་ཅི་acting བྱེད་ད། ངུ་དུས་ག་ནས་ངུ་གི། བསྟན་འཛིན་སྒྲོན་ནས་བྱེད་ཀྱི་འདུག་ར། དེ་ངུ་དུས་བསྟན་འཛིན་པ་སངས་དང་བསྟན་འཛིན་ཆོས་བཟང་ག་ནས་ངུ་གི། ང་ངུ། ངུ་ད་ཁྱེད་ཚོ་ངུ་ཤེས་ཀྱི་མེད། ཨ་ཡ་བསྟན་འཛིན་ལྷ་མོ་ག་ནས་ངུ་གི་ཡོད། བསྟན་འཛིན་སྒྲོན་ནས་བྱས་ས་ར། བསྟན་འཛིན་པ་སངས་བསྟན་འཛིན་ལྷ་མོ་ཁྱེད་ཚོ་ག་ནས་ངུ་གི་ཡོད་ལབ་ད། བསྟན་འཛིན་པ་སངས་གཅིག་ཡིན་ན་བསྟན་འཛིན་པ་སངས་གཅིག་བྱས་ད། ག་ནས་ངུ་གི་ཡོད། How you are crying? བསྟན་འཛིན་པ་སངས་ཤོག། ཡ་ཡ་ཁྱེད་ཚོ་དེ་cry བྱེད་པ་ལ་ར། ང་ཚོ་དེ་cry ཁྱེད་ཚོ་དེ་ཡག་པོ་understand བྱས་བྱས་ངས་བྱས་མ་ཡ། crying བྱེད་པ་ལ་ར། cry བྱེད་པ་ལ་བསྟན་འཛིན་སྒྲོན་ནས་ཀྱི་cry གི་acting བྱས་ས་དེ་བསྟན་འཛིན་སྐལ་བཟང་བསོད་ནམས་བྱས་དེ་ས། དེ་ནས་བསྟན་འཛིན་ལྷ་མོ་བྱས་ས། ཁྱེད་ཚང་མ་དེ་cry བྱེད་པ་ལ་དེ་བ་ལ་ར་ག་ལབ་ཀྱི་ཡོད་ལབ་ནི་ངུ་ལབ་ཀྱི་ཡོད་ད་སོང་ངུ་བ། ང་cry བྱེད་ཀྱི་ཡོད་ལབ་ནི་ང་ངུ་གི་ཡོད་ལབ་ད་སོང་ང་ཞིབ་ཅིག་ངུ། དེ་བསྟན་འཛིན་པ་སངས་ག་ནས་ངུ་གི། བསྟན་འཛིན་པ་སངས་དེ་དེ་ནས་ངུ་ཚར་ཚར་རེད། དེ་ནས་བྱས་ཚར་ཚར་རེད། ཡ་ཡ་འགྲིག་འདུག་ར། Very good, very good, very nice. ཡ་དེ་cry བྱེད་པ་ལ། cry བྱེད་པ་ལ་ངུ་ལབ་ཀྱི་ཡོད་ད་སོང་ངུ་བ། cry ལ་ག་རེ་ལབ། ངས་ག་རེ་ལབ། cry བྱེད་པ་ལ་ག་རེ་ལབ་ཀྱི་ཡོད་རེད་Tibetan word ལ། ངུ། ངུ་ཨ་སོང་ངུ་ལབ་དེ་cry བྱེད་པ་ལབ་ཀྱི་ཡོད་ར་ཨ་སོང་། Oh, very good. Next འགྲོ་ན་next ཆ་ཆེ། དེ་ནས་ཇ་འགྲོ་ས་ར། Now next. དེ་ང་ལ་མི་གཅིག་ཀློག་དང་དེའི་ཚུར་ལ་སླེབས་ང་ལ། བསྟན་འཛིན་འདི་ཀློག་དང་བསྟན་འཛིན་སྐྱིད་འཛོམས་ཀློག་དང་། ད་གཞན་པ་དེ་ག་རེ། ཉ་མ་པ། ག་ཅིག་པོ་ག་ཅིག། བསྟན་འཛིན་སྐྱིད་འཛོམས། ག་དེ་ཀློག་རེད། དེ། ཕྲུ་གུ་headphone ཉན་ནས་གི་ཞིག་ཏོ་འོང་དེ་ཀློག་དང་། ཉ་ན་ཉ། པ། ཉ་ན་ག་རེ། ཉ་ན་ཉ་ན་ག་རེ། ན། ཉ་ན་ཉ། ཉ་ན། ཉ་ན། ཉ་ན་སུ་ཤེས་ཀྱི། ན། ཉ་ན་ཉན། ཉ་ན་ཉན་ད་སོང་དེ་ནི་སྐྱིད་འཛོམས་ག་རེ་ལབ། ཉ་ན། དེ་ནི་སྐྱིད་འཛོམས་ཉ་ན་ག་རེ། Very good. ཉ་ན་ཉན་དེ་ནི། པ། པ། མཉམ་དུ་ཀློག་ན། མཉམ་དུ་ཀློག་ན་ག་རེ་དེ་ནི་སྐྱིད་འཛོམས། ཉན་པ། Very good. ཉན་པ་ལ་ག་རེ་ལབ་ཀྱི་རེད་དེ་ནི་སྐྱིད་འཛོམས། Meaning ག་རེ། ཉན་པ་ཞེས་meaning ག་རེ། Listening. Listening. Very good. ཉན་པ་ལབ་ན་ར་listening ལབ་ཀྱི་ཡོད་རེད་ད་སོང་། དེ་བསྟན་འཛིན་སྐྱིད་འཛོམས་ང་ཅིག་picture ལྟ་དུས་ཚང་མ་བསྟན་འཛིན་སྐྱིད་འཛོམས་ལབ་དེ་ཞིག་དེ། བསྟན་འཛིན་སྒྲོན་ནེ་ད་བསྟན་འཛིན་སྒྲོན་ནེ་ཅིག་ཉན་བསྡད་དོ་ཁོ་ད་ད་ད་ངའི་ལ་ད་བསྟན་འཛིན་སྒྲོན་ནེ་ཉན་བསྡད་དོ་དེ་ད་བསྟན་འཛིན་སྒྲོན་ནེ་ཡ་ཅིག་picture ལྟ་ད་ར་དེ་ལ་ཉན་པ་ལབ་ཀྱི་ར་སོང་། ཉ་ན་ཉན་པ་ཉན་པ། བསྟན་འཛིན། ཨོ་ཡ། Very good, very good. ན་ཉན་པ་ལབ་ཀྱི་ར། Next ང་ལ་སུས་ཀློག་གི་ཡོད་ལབ་ནི་ང་ལ་འདི་ཀློག་ད། བསྟན་འཛིན་ཆ་ཟེར་ང་ལ་དཔལ་ཆེན་མགོན་པོ་ཀློག་ད། དཔལ་ཆེན་མགོན་པོ་ད་བསྟན་འཛིན་སྒྲོན་ནེ་next ན་འོ་སོང་། དཔལ་ཆེན་མགོན་པོ་ཀློག་ཨ་ཀློག། དཔལ་ཆེན་མགོན་པོ་ད་ནི་chance རག་མ་སོང་། དཔལ་ཆེན་མགོན་པོ། Can you hear? དཔལ་ཆེན་མགོན་པོ་སྐྱེ་དགོས་མི་དེ་ཡ་བསྟན་འཛིན་སྒྲོན་ནེ་ཀློག་ད། Last ཡིན་ད་འདི་last། བསྟན་འཛིན་སྒྲོན་ནེ་འདི་ཀློག་ད། ཉ། ཨོ། ཉ། ཉ་ལ་ག་ཀློག་དགོས་རེད། Fish. Fish ལབ་དགོས་ར་སོང་། ཉ་ལ་ནི་fish ལབ་ཀྱི་འདུག་ར། Very good. ཉ་ལ་ནི་ཕིཤ་བྱས། ད་ཁྱོད་ཚོ་ང་ཚོ་དེ་ཊའིམ་ཞེ་དྲག་མི་འདུག་ར། 5་minutes left རེད། ཁྱོད་ཚོ་སང་ཉིན་ར་དེ་ཚོ་ཚང་མ་ར་ང་ལ་སང་ཉིན་ཉིན་ར་དེ་ཚོ་ནེམ་དེ་ཚོ་ར་དེ་ཀ་ར་ད་དེ་ཚོ་ཧའིཌ་བྱེད་ཀྱི་ད་སོང་། སང་ཉིན་ཁྱོད་ཚོ་དེ་མེ་མོ་རའིཛ་བྱས་ནས་ཤོག་ཧ་སོང་། Tomorrow, before attending class, memorize all this, okay? Tomorrow I will see, I will check, okay? སང་ཉིན་ང་ཁྱེད་ཚོ་ག་ནས་ཤེས་ཀྱི་འདུག་ལྟ་ཡ་ན་ཧ་སོང་། Tomorrow I will show you only picture. ཧ་སོང་། པིག་ཅར་གཅིག་པོ་སྟོན་གྱི་ད་ཧ་སོང་། དེ་ནི་name, you guys should tell me. ཁྱེད་རང་ཚོ་ལབ་ཡ་རེད་ད་ང་ལ་ཧ་སོང་། Good. Clear? Yeah, yeah, very good. ད་ནི་5་minutes དུ་ར། 5་minutes left ཆགས་རེད། 5་minutes left ཆགས་ལ་ཁྱེད་ཚོ་དེ་བི་ཌིའོ་ཅིག་སྟོན་དང་། དེ་ནི་དེ་ཁ་སང་Mother's སྐོར་གྱི་བི་ཌིའོ་ཅིག་ཡོད་རེད་ལ་ཡིན་པ། ཁ་སང་Mother's སྐོར, about mothers, how mothers are grateful ར། No, དེའི་སྐོར་ལ་བི་ཌིའོ་ཅིག་སྟོན་དང་སོང་ཁྱེད་ཚང་མ། ག་རེ། You mean father? ཁྱེད་རང་བསོད་ནམས། I have a question. ཡ་ཡ་ལ་ད། ཡ་དེ་ཚོ་པ་སང་ལ་ད། Can you send it on my computer instead of WhatsApp? It is more easier on computer than the one you. Okay, okay, sure, sure. I will. The one we read now. Okay, sure, sure. I will send you. Okay, in WhatsApp. Before I send you some pictures, right? Do you get it? Yes, I རྒན་ལགས། Okay, ལ་ད་བསྟན་འཛིན་ལྷ་མོ་ལ་ད། རྒན་ལགས། Very good. ཡ་བསྟན་འཛིན་པ་སངས་ལ་ད། སང་ཉིན་ར་ང་ཚོ་སློབ་གྲྭ་ཡོད་རེད། སང་ཉིན་འདི་same time རེད། ཨ་ལེ་སང་ཉིན་ཁྱོད་ཚོ་སློབ་གྲྭ་ཡོད་རེད་ལབ་མེད། Okay. ཁྱོད་ཚོ་ལ་people who get time ཁྱོད་ཚོ་ལ་དུས་ཚོད་རག་ན་དེ་པྲེག་ཊིས་བྱེད་ཨ་སོང་། དུས་ཚོད་མ་རག་ན་འགན་མ་རག་ཨ་སོང་། I will give homework during summer vacation. Okay. སང་ཉིན་ང་ཚོ་ཀི་ལཱས་ཡོད་རེད་ད། སང་ཉིན་same time ར་Sunday ར་same time ལ་ང་ཚོ་ཀི་ལཱས་ཡོད་རེད་ད་སང་ཉིན། But སང་ཉིན་Father's Day ར་ནི། ཨ་ལེ་སང་ཉིན་Father's Day རེད་ལབ་ཡིན་པས། ཨ་ལེ་སང་ཉིན་ཀི་ལཱས་ཡོད་རེད་ཡོད་མ་རེད། ངས་ད་འདི་ངས་འདི་གཞན་པ་ལ་སྐད་ཆ་དྲིས་ར། དེ་ནས་ཁྱོད་རང་ལ་ངས་ལན་སྤྲད་འོག་སོང་། སྒུག་དེ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་སྒུག་དོ། སྒུག་གི་འགྲོ། ཡ་ཡ་འོ་ངས་འདི་གཞན་པ་དང་ལ་སྐད་ཆ་དྲིས་ར། དེ་ནས་ངས་འདི་ཨེཌ་མི་ནི་སི་ཊྲེ་ཊར་ཡོད་ར། ང་ཚོ་ཨེཌ་མི་ནི་སི་ཊྲེ་ཊར་ལ་སྐད་ཆ་དྲིས་ར། དེ་ནས་ཁྱོད་རང་ལན་རྒྱག་འོག་སོང་། Okay, others have any question? Okay, མི་འདུག་ར། དེ་ནི་བི་ཌི་ཡོ་ང་ཚོ་5, We have one more minute. Yeah, yeah, we have one more minute. Okay, only 1 minute left. ད་ཁྱེད་ཚོ་བི་ཌི་ཡོ་བལྟས་དུས་ཚོད་རག་གི་མ་རེད། དེ་ནི་སང་ཉིན་Father's Day ལ། སང་ཉིན་Father's Day ལ་ཁྱེད་ཚོ་ག་རེ་བྱེད་ལ་ད། སང་ཉིན་Father's Day ལ་པི་ལེ་ནིང་ག་རེ་ཡོད་ལ་ད། We're gonna go shopping. Cake. Shopping, shopping. དེ་ནི་བྱས་ཙང་Father's Day ལ་ཁྱེད་ཤོ་པིང་ཁྲིད་མེད་པ་ལ། དེ་ནི་བྱས་ཙང་། Father's Day ལ་ར་ཁྱེད་ཚོ་ཕ་དར་ལ་གིཕ་སྤྲད་ཡོད་མ་རེད། གིཕ་ག་རེ་སྤྲད་ཡིན། སང་ཉིན་Father's Day ལ་ག་རེ་བྱས་ཡིན་ལ་ད། ང་ཚོ་1་minute left ཆགས་དོ། ལ་ད་དེ་ནི་ལྷ་མོ་ལ་ད། སང་ཉིན་Father's Day ང་ཨ་ཕ་ཆོ་ལོ་ཁྲིད་ཀྱི་རེད། ནི་ང་ཨ་ཕ་རོགས་པ་ལ་མཉམ་དུ་བསྡད་བཅུག་ནི་དགོང་དག་ཨ་ཕ་ཁ་ལག་ཟ་བཅུག་རེད། ཁ་ལག་ཞིམ་པོ་ཁྲིད་དེ་ཡི་རེད། ཨ་ལེ་very good. དཔེ་ཡག་པོ་ར། དེ་ནི་ལྷ་མོ་ཡ་Father's Day ལ་པཱ་ལགས་ཁ་ལག་བཟོས་བཅུག་ན་ས་རེད། དེ་ནི་ལྷ་མོ། ཨ་ལེ་very good. དེ་ནི་ལྷ་མོ་དཔེ་ཡག་པོ་ལ་ས་ར། བསྟན་འཛིན་པ་སངས་ནང་ལ་ད། བསྟན་འཛིན་པ་སངས་ཁྱེད་ཚོ་ག་རེ་བྱས་ཡིན་སང་ཉིན་Father's Day ལ། We're still planning what to do. Okay, okay. སང་ཉིན་Father's Day ལ་ཕ་དར་ལ་ཝིཤ་ཡག་པོ་བྱེད་འོར་ད་སོང་། Fathers are very grateful. དངོས་གནས་ཀྱི་སང་ཉིན་Father's Day ལ་ང་ཁྱེད་ཚོ་Father's Day གི་བི་ཌི་ཡོ་ཅིག་སྟོན་དགོས་དྲན་སོང་། ང་ཚོ་ཊའིམ་མི་འདུག་ཁྱེད་ཚོ་དེ་5་minutes time extra ལེན་པས། You wanna take 5 minutes extra? Yes or no? དེ་ནི་ཆེ་ཚང་ད། Yes རེད་ར། དེ་ནི་ཆེ་ཚང་བི་ཟི་ཡེ། དེ་ནི་དཔལ་ཆེན་མགོན་པོ་བི་ཟི་མི་འདུག་ར། ཁྱེད་ཚོ་བི་ཟི་ཡོད་མཁན་ནི་ད་ང་ཚོ་ཊའིམ་ཨོ་ཕི་ཤལ་ class time རྫོགས་སོང་ར། ཁྱེད་ཚོ་leave ཆ་འགྲིག་འདུག་ཁྱེད་ཚོ་ར་5་minutes extra ལེན་གྱི་འདུག་ང་ལ་བི་ཌི་ཡོ་ཞིག་སྟོན་ད་ར། བི་ཌི་ཡོ་དེ་ཁྱེད་ཚོ་ལྟ། ཁྱེད་ཚོ་ཝེཊ་བྱེད་ཨ། ཧ་གོ་སོང་། Okay, bye bye. གཟིམ་ཅུང་གནང་གོ། ཡ་ཡ། གཟིམ་ཅུང་གནང་གོ། ཡ་ཡ། You guys wanna see video? དཔལ་ཆེན་མགོན་པོ་འདུག་ར། བསྟན་འཛིན་པ་སངས་འདུག་ར། བསྟན་འཛིན་སྒྲོན་ནེ་འདུག་སྐལ་བཟང་བསོད་ནམས་འདུག་ད་ཡིན་པས། No, I don't want to. ཡ་ཡ། སྐལ་བཟང་བསོད་ནམས་ཁྱོད་ལིབ་ཆ་འགྲིག་འདུག་སྐལ་བཟང་བསོད་ནམས་ལིབ་བྱས། ཧ་གོ་སོང་། ལིབ་ཆ་ས་དང་བསྟན་འཛིན་པ་སངས་འདུག་ར། བསྟན་འཛིན་སྒྲོན་ནེ་འདུག་བསྟན་འཛིན་སྒྲོན་ནེ་དང་བསྟན་འཛིན་པ་སངས་བལྟས་ར། Yes, བསྟན་འཛིན་པ་སངས། Okay, okay. But don't cry, okay? ཁྱེད་རང་བི་ཌི་ཡོ་ལྟ་ར་ངུར་ད། Don't cry. If you wanna cry, make ready tissue paper, okay? Tissue paper ready བྱས་ལ་ཁྱེད་ངུ་སར་དང་ངས་བི་ཌི་ཡོ་ལྟ་ར། ད་འདི་བི་ཌི་ཡོ་འདི་འདི་རེད། བསྟན་འཛིན་སྒྲོན་ནེ་ཊི་ཤུ་པེ་པར་རེ་ཌི་བྱས་ཏེ་ཞིག་ད། Trouble Tibetan Mummy Island, the time of year, alphabet new attempt. Inspiration video make. ཀ་མ་ཅིག་ག། དེ་ནས་ག་བ་རེད་ཟེར་ད་ཊི་བེ་ཊན་བྱས་ཤ་བ་ལི་རྩམ་པ་རེད་ད་དེ་ཊའིམ། དེ་ལ་མ་དར་སི་ལབ་ཝར་ཌི་ཡོད་རེད། དེ་ཁྱོད་ཀྱིས་མཐོང་དེ་ད་བསྟན་འཛིན་པ་སངས་བསྟན་འཛིན་སྒྲོན་ནེ། Can you see here one mothers? Here, here, here. I got it. My mom would be at all my sporting events. Let's say I was playing football, okay? My mother would be. དེ་ད་ཁྱོད་ཝོའི་སི་གོ་དེ། Can you hear voice? Okay, okay. The mother's ག་ཅི་རེད་ད་ར། Same message to father. My mom would be at all my sporting events. Let's say I was playing football, okay? My mother would be on the sidelines, and if the play on the field started going one way, my mother would run along like, "Mike, get him, get him!" I'd be like, "Oh my gosh." I'd get in the huddle with the other guys. They go, "Mark, is that your mother?" I go, "No, I never saw her before in my life." The greatest gift my mother ever gave me, she believed in me. I have overdosed on drugs on three occasions where I should have been dead. But I believe I was kept here for a reason. You show me your friends, I will show you your future. How do I know this? I hung out with losers, and I became the biggest loser of them all because I gave up everything I dreamt about as a little boy because of who I chose to surround myself with. My friends would drive me home at 2, 3, 4 in the morning. We'd be drunk and high, laughing in the car. We'd pull up in front of my house in New York. They go, "Mark, Mark, the light's on." I go, "Oh, man, my mother's up." See, my mom wouldn't go to bed until she knew her son was still alive. I'd walk in, she'd say, "Hi, Mark. How was your night?" I go, "It's good, Mom. I'm just gonna go to bed." She goes, "Can I talk to you for a minute?" I go, "Mom, I'm tired. I'm just gonna go to bed." She goes, "Mark, I haven't seen you all day and all night. Can I please talk to you?" I said, "Man, just leave me alone." བསྟན་འཛིན་སྒྲོན་ནེ་ཁྱོད་སྐར་མ་གཅིག་འགོར་བར་མི་ངས་རི་ཀོཌ་སི་ཊོབ་བྱས་དྲན་པ་བརྗེད་ཡིན་ཟེར་ཡ།